མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་སྒྲོག་འདོན་བྱེད་རྒྱུའི་ནང་དོན་ཡིན་ན། རྩོམ་པ་པོ་ལྷ་བྱམས་རྒྱལ་ལགས་ཀྱིས་བརྩམས་ནོ་གི་ལོ་དེ་ལ་ཞེས་པ་དེ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་8པ། ལྷ་རིས་པ་ཆེན་པོའི་མདུན་ནས་ཁོས་ལོ་གཅིག་གི་རིང་ལ། རས་སྒྲོན་ཆེན་པོ་དེས་དངོས་སུ་ནམ་ཡང་མཐོང་མ་མྱོང་བའི་རང་གི་ཕྲུ་གུ་དེའི་རི་མོ་འབྲི་བཞིན་བསྡད། ཤེལ་གྱི་པར་སྒྲོན་ཆུང་ཆུང་དེའི་ནང་དུ། ཕྲུ་གུ་དེས་གཟན་གོས་སེར་བོ་ཞིག་མནབས་ནས། མིག་ཟུང་དྭངས་གསལ་ལེར་ཚུར་སྤྱན་གྱིས་གཟིགས་འདུག། ཁོས་པར་སྒྲོན་ནང་གི་ཕྲུ་གུར་ཡང་ཡང་ལྟ་ཞིང་། དེ་ནས་རས་སྒྲོན་ངོས་སུ་གཉིས་ཀ་ཡང་ཡང་བསྒྱུར། ལྷ་རིས་པ་ཆེན་མོས་ཁོའི་སེམས་ནང་དུ། བྱམས་བརྩེ་བ་ཆེན་པོ་དེ་འདུག་གསུངས། རི་མོ་འབྲི་བ་ལ་བྱམས་བརྩེ་བ་ཆེན་པོ་དེ་མེད་ན་རི་མོ་སྲོག་ཞུགས་སུ་འཇུག་མི་ཐུབ་གསུངས། ཁོས་དེ་ལྟར་གཉིས་ཀ་ཡང་ཡང་བསྒྱུར་ཅིང་། རང་གི་ཤ་ལས་ཆད་པའི་ཕྲུ་གུ་དེ་རི་མོ་འབྲི་སྐབས། སེམས་ཀྱི་རྫ་མགོར་ཐེབས་པའི་སྨུག་སྤྲིན་དེ་རིམ་གྱིས་རིམ་གྱིས་སངས་པར་གྱུར། ཁོ་ཆུང་དུས་སུ། ཕ་རྒན་གྱི་ལག་མགོར་ཁྲིད་ནས་ལུག་རྫིར་བསྐྱོད་མྱོང་། དེ་དུས་ཁོའི་སྣང་བ་ཞིག་ལ་ཕ་རྒན་གྱི་ལག་པར་རྩྭ་ཤུགས་ཀྱིས་ཁེངས་འདུག། ཁོ་དེ་ལྟར་ཕ་རྒན་གྱི་ལག་མགོར་འཇུས་ནས་ལམ་དུ་བསྐྱོད་དུས། ཕ་རྒན་གྱིས་ཁོ་ལ་སྔོན་ཆད་ཁོ་དང་གསལ་སྒྲོན་གྱི་ཕ་རྒན་བློ་བཟང་གཉིས་སྟོད་ཉི་མ་ལྷ་སར་སོང་ཚུལ་གྱི་ལོ་རྒྱུས་བཤད་ཡོང་། དེ་དུས་མར་ནང་གྲོང་ཚོ་དཔྱིད་ཀའི་རླུང་དམར་འུར་འུར་ལྡང་ཡོང་ནས་ཡོད་ཚད་ཁུར་འགྲོ་བའི་བཟོ་ལྟ་བསྟན། རླུང་གིས་ཡུལ་སྡོང་དེ་དག་ཕར་གཡོ་ཚུར་གཡོ་བྱེད་ཅིང་། གྱང་ཁའི་དར་ལྕོག་དེ་དག་ལྷབ་ལྷུབ་ཏུ་བསྐྱོད། རླུང་གིས་ཐ་ན་དུས་གཏན་དུ་གནས་ཡུལ་ཡོད་པའི་རྣམ་ཤེས་ཚོགས་དྲུག་དེ་ཡང་ཁུར་ལ་ཁད་བྱེད། རླུང་ལ་དོན་མེད་དུ་ཞེ་སྡང་ཆེན་པོ་ཞིག་ལངས་འདུག་ཅིང་། འུར་སྒྲ་དང་ཤུགས་སྒྲ་སྒྲོག་ནས་གང་སར་སྨྱོ་རྒྱུག་བྱེད། ཨ་ཕ། རླུང་གི་ལྷ་གཉིས་པ་རེད་དམ། ཁོས་དེ་ལྟར་རླུང་ལ་ཁ་གཏད་ནས་དྲིས། རླུང་འདི་འདྲ་ཅང་ཡང་མ་རེད། ཙག་སྐྱིན་ལྡང་ཟེར་བ་དེ་དངོས་གནས་འཇིགས་པོ་ཡོད་ཨང་། ཕ་རྒན་གྱིས་ཁོའི་ལག་མགོ་ནས་འཇུས་ཏེ་མདུན་དུ་བསྐྱོད། ངའི་རྒྱབ་ནས་ཤོག་དང་རླུང་འགོག་ཐུབ་ཟེར། རླུང་ནང་ནས་ཁོ་ཕ་རྒན་གྱི་རྒྱབ་ཏུ་བསྐྱོད་ཅིང་། དེ་མ་ཐག་རླུང་ནང་གི་ཞེ་སྡང་ཡོད་ཚད་ཕ་རྒན་གྱི་གཟུགས་པོ་ཞེང་ཆེ་བ་དེས་བཀག་སོང་། ཉིན་དེར། གངས་དཀར་གཡུ་སྒྲོན་སྒང་གི་རི་སུལ་དེ་ནས་ཁོ་རྡེག་འདྲེད་ཤོར་ཅིང་། ས་ལ་ནམ་ལངས་ལྟ་བུ་ཞིག་བརྡབས་ནས་སྣ་ཁྲག་ཀྱང་ཤོར་སོང་། ངུ་སྐད་ཀྱང་དབང་མེད་དུ་ཤོར་སོང་། སྐྱེས་པ་ཕོ་ཞིག་གི་མིག་ཆུ་འདོན་པ་ངོ་མི་ཚའམ། ཕ་རྒན་གྱིས་རྩུབ་ཤུགས་ཆེ་བའི་ལག་པས་ཁོའི་སྣ་ཁྲག་ཕར་འབྱིད་བཞིན་དེ་ལྟར་ཟེར་བ་དང་། ཨ་མའི་བུར་སྙིང་དགོས། སྙིང་ལ་རུས་པ་དགོས་ཟེར། ཁོས་རི་མོ་འབྲི་སྐབས་རང་གི་ཕ་རྒན་དེ་ལྟར་དྲན་བྱུང་། ཡིན་ན་ཡང་། ཆུང་དུས་སུ་ཁོའི་མདུན་ནས་རླུང་འགོག་པའི་ཕ་རྒན་དེ་མ་འགྱུར་བར་ལོ་ངོ་13ལ་ཉེ། ལོ་10ཡི་རིང་དུ། ཁོས་ཕ་ཡུལ་ཕྱོགས་སུ་རང་ཉིད་གར་འགྲོ་གང་འདུག་གི་འཕྲིན་ཙམ་ཡང་བཏང་མ་མྱོང་། ཁོ་ནི་བརྩེ་མེད་ཅིག་རེད་ཨང་། པར་སྒྲོམ་ནང་གི་ཕྲུ་གུ་དེ་སྐྱེས་པ་ནས་བཟུང་ཕ་ཟེར་བའི་མདུན་ནས་རླུང་འགོག་མཁན་ཞིག་མེད་པ་ཅི་འདྲའི་ཡིད་སྐྱོ་ཨང་། ཁོས་དེ་ལྟར་བསམ་ཞིང་། ཉིན་རྒྱུན་པར་ཁ་རས་སྒྲོམ་ངོས་སུ་བསྒྱུར་ཙམ་གྱིས། སེམས་སུ་རང་ལ་ལེ་བདའ་དང་འཁང་ར་འགོག་མེད་དུ་སྐྱེས་ཤིང་། མཚམས་རེ། མིག་ཆུའི་ཐིགས་པ་ཞིག་ཀྱང་དབང་མེད་དུ་ལག་ནང་དུ་ཉར་བའི་ཚོན་སྡེར་དུ་ཟགས་སོང་། ལོ་གཅིག་གི་རྗེས་སུ། ཁོས་བཅད་ཐང་གི་ཆེ་ཆུང་ཙམ་གྱི་རི་མོ་དེ་ལེགས་འགྲུབ་བྱུང་། མར་ནང་སྤྲུལ་སྐུ་རིན་པོ་ཆེ་རི་མོའི་ནང་ནས་གསོན་པོར་འགྱུར་ཅིང་། ལྷག་པར་དུ་ཁོང་གི་སྤྱན་ཟུང་དེ་ལ་ཚེ་སྲོག་ཞུགས་པ་ལྟར་ཧ་ཅང་དྭངས་གཙང་གི་ཚུལ་གཟིགས་འདུག་པ་དང་། སྤྱན་དབང་དེ་ཡི་ཁ་གཏད་ནས་མི་སུ་ཡིན་རུང་རང་ཉིད་ཀྱི་རྙོག་འཛིང་དང་། ནག་ནོག་མེ་ལོང་དུ་ཤར་བ་བཞིན་མཐོང་ཐུབ་པའི་ཉམས་སྣང་དེ། རི་མོའི་ནང་གི་ཕྲུ་གུ་དེས་དེ་ལྟར་གསུང་ཞིག་ཀྱང་འབྱོན་མི་ཡོང་ངམ་སྙམ་པའི་ངང་ལྷོད་ཅིང་ཞི་བའི་ཉམས་ཤིག་གིས་བཞུགས་འདུག། རྒན་ལགས། ད་ནི་ང་རང་ཕ་ཡུལ་དུ་ལོག་འདོད། ཁོས་རི་མོ་བྲིས་ཚར་རྗེས་དེ་ལྟར་བཤད། ཁྱོད་ལ་འདི་འདྲའི་སེམས་བྱུང་ཞིག་ཡོད་ཚེ་ངའི་དམིགས་ཡུལ་ཀྱང་འགྲུབ་སོང་། ལྷ་རིས་པ་ཆེན་པོས་དེ་ལྟར་དབུ་ནང་དུ་ལྡེམ་བཞིན་སྤྱན་བཙུམ་ལྷུག་གིས་ཁོའི་རི་མོར་ལྟ་བཞིན། དངོས་གནས་མི་ཡུལ་དུ་དཀོན་པའི་རི་མོ་ཞིག་བྲིས་འདུག་ཟེར། དེ་ནས་རི་མོ་འདི་ཟླ་རྗེས་མར་འདི་གར་ཚོགས་པའི་རྒྱལ་སྤྱིའི་མཛེས་རྩལ་འགྲེམས་སྟོན་ཚོགས་འདུར་ཞུགས་ན་རྟགས་མ་ལེན་ཁོ་ཐག་ཡིན་ཟེར། ཟླ་གཅིག་གི་རྗེས་སུ་བལ་པོའི་རྒྱལ་ས་ཀ་ཏ་མན་དུ་ནས་ཚོགས་པའི་རྒྱལ་སྤྱིའི་མཛེས་རྩལ་འགྲེམས་ཚོགས་སུ། འཛམ་གླིང་གི་རི་མོ་མཁས་ཅན་དག་གིས་ཁོས་བྲིས་པའི་རི་མོར་གདེང་འཇོག་ཚད་མེད་གནང་། མི་མང་བོ་ཞིག་དེ་ལྟར་ཁོས་བྲིས་པའི་རི་མོ་དེའི་མདུན་ནས་དུས་ཡུན་རིང་བོར་འགྲེངས་ཏེ་བསྡད་ཅིང་། སྨྲ་བ་མེད་པར་ཧ་ནས་ལུས་སོང་། རི་མོ་འདི་ནི་ད་ དེང་རབས་རི་མོའི་ལོ་རྒྱུས་ནང་མཐོང་དཀོན་པའི་བརྩམས་ཆོས་ཕུལ་དུ་བྱུང་བ་ཞིག་རེད། ཚོགས་གཙོས་དེ་ལྟར་ཚོགས་ཆེན་དུ་གདེང་འཇོག་གཏམ་བཤད་དང་། ངས་ཐོག་མར་རི་མོ་ཕུལ་བྱུང་ཅན་འདི་འདྲ་སྐྱེད་སྲིང་བྱེད་མཁན་གྱི་བོད་ཀྱི་ལྷ་རིས་པ་ཆེན་མོ་གུས་འདུད་ཞུ་རྒྱུ་ཡིན་ལ། ཁོང་གིས་ཀུན་ལ་གཏམ་བཤད་གནང་བར་དགའ་བསུ་ཞུ་ཟེར། ཚོགས་ཁང་དུ་དེ་མ་ཐག་ཐལ་མོ་རྡེབ་པའི་སྒྲ་ཡིས་ཁེངས་སོང་། བརྩེ་ལྡན་གྱི་ལྕམ་སྐུ་ཞབས་དང་སྐུ་ཞབས་རྣམ་པ། ཐུགས་རྗེ་ཆེ། ཐོག་མར་ངས་འདི་ནས་ལོ་5འི་རིང་ལ་ང་དང་ལྷན་དུ་འཚོ་བ་རོལ་ཅིང་། རི་མོ་སྒྱུ་རྩལ་ལ་སློབ་སྦྱོང་བྱས་པའི་ཕུལ་བྱུང་གི་རི་མོ་བ་འདི་འབྲི་མཁན། བདག་གི་སློབ་བུར་ཚིག་གཅིག་ཞུ་འདོད་ཡོད། ལྷ་རིས་པ་ཆེན་མོའི་དབུ་སྐྲ་ཡོངས་སུ་དཀར་བོ་འགྱུར་འདུག་ཅིང་། ཁོང་གིས་བོད་ཆས་སྤྲས་ནས་སྤྱན་བཙུམ་ལྷུག་གེར་གཏམ་བཤད་སྟེགས་བུའི་ཐོག་གཤམ་དུ་སྡོད་པའི་ཁོ་ལ་སྤྱན་གྱིས་བྱམས་བརྩེ་བ་ཆེན་པོས་གཟིགས་པ་དང་ཕྱག་བརྡ་སྟོན་བཞིན། ཁྱོད་རང་ད་ནི་བལ་བོར་མི་སྡོད་པར་ཕ་ཡུལ་གངས་ལྗོངས་ཕྱུག་མོར་ལོག་རོགས། འདི་ནི་ངས་ཁྱོད་ལ་བཏོན་པའི་ཆེས་མཐའ་མཇུག་གི་རེ་བ་ཡིན། འདིའི་དོན་དུ། ངས་ཁྱོད་ལ་གུས་ཕྱག་ཐེངས་གཅིག་ཕུལ་ཡོང་། ལྷ་རིས་པ་ཆེན་པོ་ཟུར་དུ་ཅེ་ཙམ་བྱས་པ་དང་། མར་སྒུར་ནས་ཁོའི་ཕྱོགས་སུ་གུས་ཕྱག་ཐེངས་གཅིག་ཕུལ། ཚོགས་ཁང་ཡོངས་སུ་དེ་མ་ཐག་ཁུ་སིམ་མེར་གྱུར། སྐད་རིགས་དང་ཤ་མདོག་མི་གཅིག་པའི་འཛམ་གླིང་གི་ཡུལ་གྲུ་སོ་སོ་ནས་ཕེབས་པའི་སྒྱུ་རྩལ་བ་དེ་དག་ཁུ་སིམ་མེར་གྱུར་སོང་། ཁོ་ཚོས་རྗེས་སུ་ཡང་བྱེད་པའི་ལྷ་རིས་སྒྱུ་རྩལ་བ་ཆེན་པོ་དེས་དེ་ལྟར་བཤད་དོན་ཅི་ཡིན་ཧ་མ་གོ། ངས་དུས་ནམ་ཡང་རི་མོ་འབྲི་མཁན་ལ་སེམས་ནང་དུ་བྱམས་བརྩེ་བ་ཆེན་པོ་ཞིག་ངེས་པར་དུ་མཁོ་བར་ནན་བཤད་བྱེད་བཞིན་ཡོད། སེམས་ནང་དུ་བྱམས་བརྩེ་བ་ཆེན་པོ་མེད་ན། ཁྱོད་ཀྱིས་བྲིས་པའི་རི་མོ་ལ་སྲོག་ཞུགས་མི་ཐུབ། གལ་ཏེ་སེམས་ནང་དུ་བྱམས་བརྩེ་བ་ཆེན་པོ་ལྡན་ན། ཁྱོད་ཀྱིས་སྲོག་མེད་པའི་ཅ་དངོས་སྤྱིར་བཏང་བ་ཞིག་བྲིས་པ་ཡིན་ན་ཡང་། དེ་ལ་སྲོག་ཞུགས་ཐུབ་པར་ངེས། ཚོགས་ཁང་དུ་ཡང་བསྐྱར་ཐལ་མོ་རྡེབ་པའི་སྒྲ་ཡིས་ཁེངས་སོང་། ཡིན་ན་ཡང་ང་ལོ་ན་གཞོན་དུས་སུ་ཡང་སེམས་ནང་དུ་བྱམས་བརྩེ་བ་མེད་པའི་མི་ཞིག་ཡིན། དེ་དུས་ངས་རང་གི་ཕ་མ་སྤུན་མཆེད་དང་། སྙིང་ནས་དགའ་བའི་བུ་མོ་སོགས་རྒྱབ་ཏུ་བསྐྱུར་ཏེ། རྒྱུས་མེད་མི་ཡི་ལུང་བར་འཁྱམས་ནས་བསྡད་པ་ཡིན། དེ་དུས་ངའི་སེམས་སུ་བྱམས་བརྩེ་བ་ཅང་མེད་པས། ངས་རང་གི་མི་ཚེ་ལ་བདག་པོ་ཅི་ཡང་རྒྱག་མ་ཐུབ། ངས་རང་གི་མི་ཚེ་ལ་བདག་པོ་ཅི་ཡང་རྒྱག་ཐུབ་མེད་ཀྱང་། དུས་ཚོད་རིང་བོ་ཞིག་ལ་བློ་འགྱོད་དང་རང་ལ་འཁང་རས་ཁེངས། ད་ལྟའི་བར་དུ་ང་ཕ་ཡུལ་དུ་ཐེངས་གཅིག་ལ་ཡང་ལོག་མ་ཐུབ། ད་ནི་སྐྲ་ལོ་ཡང་དཀར་བོ་འགྱུར་ཅིང་མིག་དབང་ཡང་མོག་པོར་འགྱུར་ཡོད་པའི་རྒན་རྒོན་ཞིག་ཏུ་འགྱུར་སོང་། གལ་ཏེ། མི་ཚེ་ཟེར་བ་འདི་ཡང་བསྐྱར་ཐེངས་གཅིག་ལ་འགོ་བརྩམ་ཆོག་ཚེ། ང་དང་ཐོག་ཕ་ཡུལ་ནས་གྱེས་མི་སྲིད། གཏན་ནས་གྱེས་མི་སྲིད། ཚོགས་ཁང་སླར་ཡང་དྭངས་མོག་སེར་འགྱུར་སོང་། ད་ལྟ། ངའི་སློབ་ཕྲུག་ན་གཞོན་འདི་ཡང་དང་ཐོག་གི་ང་ནང་བཞིན་རང་ལ་སྙིང་ཉེ་བའི་མི་རྣམས་དང་རྒྱང་དུ་གྱེས་ནས་ལོ་མང་བོ་ཕྱིན་ཡོད། རི་མོའི་ནང་གི་ཕྲུ་གུ་དེ་ནི་ཁོས་ད་ལྟའི་བར་པང་ལ་ཐེངས་གཅིག་ཀྱང་བཏབ་མ་མྱོང་བའི་ཁོ་བོ་རང་གི་ཕྲུ་གུ་རེད། ཕྲུ་གུ་དེ་ལོ་7ལ་སོན་དུས། བོད་ཀྱི་སྤྲུལ་སྐུ་ཆེན་པོ་ཞིག་གི་ཡང་སྤྲུལ་དུ་ངོས་བཟུང་ནས། གསེར་གྱི་ཁྲི་ཁར་བཀོད་དེ་ཀུན་གྱིས་གཙུག་ཏུ་བཀུར་ཡོད། ངའི་སློབ་ཕྲུག་གིས་ཀྱང་དུས་དང་རྣམ་པ་ཀུན་ཏུ་བུ་ཆུང་དེ་དྲན་བཞིན་ཡོད། ཁོས་རི་མོ་འབྲི་དུས། ངས་མཚམས་རེ་ཁོའི་མིག་ཆུ་ཚོན་སྡེར་ནང་དུ་ལྷུང་ཡོང་བ་མཐོང་མྱོང་། རི་མོ་འདི་ནི་ཁོའི་སེམས་ནང་དུ་བྱམས་བརྩེ་བ་ཆེན་པོ་འཁྲུངས་པའི་གོ་རིམ་ཁྲོད་དུ་འགྲུབ་པ་རེད། དེར་བརྟེན། ངས་འདི་ནས་རང་ཅག་གིས་ནམ་ཡང་འབོར་མི་རུང་བའི་མི་རེ་རེའི་རྒྱུད་དུ་བག་ལ་ཉལ་བའི་བྱམས་བརྩེ་བ་ཆེན་པོ་གུས་འདུན་ཞུ་རྒྱུ་ཡིན། ལྷ་རིས་པ་ཆེན་པོས་དེ་ལྟར་སླར་ཡང་ཟུར་དུ་གྱེས་པ་དང་། མར་སྒུར་ནས་གུས་འདུན་བྱས། མི་རྣམས་སོ་སོའི་རྐུབ་བཀྱག་ཐོག་ནས་ཡར་ལངས་ཏེ་ཐལ་མོ་རྡེབ་ཅིང་ཚོགས་ཁང་ནང་དུ་དུས་ཡུན་རིང་ཙམ་ལ་དེ་ལྟར་ཐལ་མོ་བརྡབས་པའི་སྒྲ་ཡིས་ཁེངས་སོང་། ཁོའི་མིག་ནང་དུ་འཁྱིལ་བའི་མཆི་མ་ཡང་ཐལ་མོ་རྡེབ་སྒྲའི་ཁྲོད་ནས་དབང་མེད་དུ་མཁུར་མགོ་ནས་ཉིལ་ཏེ་ས་རུ་འཐོར་སོང་། ཚོགས་འདུའི་རྗེས་ནས་ཉོ་བདག་མང་བོ་ཞིག་གིས་ཁོ་བཙལ་ཡོང་སྟེ། ཁྱོད་ཀྱིས་བྲིས་པའི་རི་མོ་དེ་ང་ལ་འཚོང་རོགས་ཟེར། ངས་ཨ་སྒོར་ཁྲི་100ཐམ་པ་སྤྲད་ཡོང་། ངས་ཨ་སྒོར་ཁྲི་150སྤྲད་ཡོང་། ཁོས་དེ་དག་ལ། རི་མོ་འདི་ང་ཕ་ཡུལ་དུ་ལོག་དུས་ཕྲུ་གུར་ལེགས་སྐྱེས་སུ་ཕུལ་དགོས་པས་བཙོང་རྒྱུ་མིན། ཞེས་གུས་པའི་ངང་བཤད། དེ་ལྟར་བཤད་དུས་མི་ཞིག་གིས་ཁོའི་བུ་ལོའི་ཕུ་ཐུང་ནས་འཐེན་ཙམ་བྱས་ཤིང་། གཞི་ནས་ཁྱོད་བཙལ་ནས་རྙེད་སོང་། ཁྱོད་ཀྱི་ཕ་རྒན་སྙན་གྲགས་ནད་ཀྱིས་མནར་ནས་ཚེ་ཡི་འདུ་བྱེད་སྟོང་ལ་ཉེ། ཁོས་ཁྱོད་ལ་སྒུག་ཡོད་པས་ཁྱོད་ཕྱིར་མི་ལོག་གམ་ཞེས་བཤད་བྱུང་། ལོ་མ་སེར་བོ་དག་མར་ནང་གྲོང་ཚོའི་ཁོར་ཡུག་ཀུན་ནས་གཡོགས་ཡོད་པའི་ཡིད་གདུང་གི་ཡལ་ག་ནས་ཤོག་སྒྲ་དང་བཅས་འཐོར་ཡོང་། ཐག་རིང་གི་རི་སུལ་གྱི་རྩྭ་མགོ་སེར་བོ་ནས་སེར་ལམ་ལམ་བྱེད། སྟོན་མཇུག་དེ། ཁོ་ཚེར་ཕུང་ཁུག་གི་འདབས་རོལ་གྱི་ལམ་ནང་ནས་མངོན་ཡོང་། མདུན་རི་གངས་དཀར་གཡུ་སྒྲོན་སྒང་གི་ལབ་ཙེ་དེ་སྔར་བཞིན་ནག་ཡོར་སེ་བུད་མེད་ཅིག་གི་རྒྱང་ལ་ལྟ་བཞིན་པའི་སྲོད་ཀྱི་གནས། ཡོད་ཚད་དེ་ལྟར་རྒྱུས་ཡོད་ཡོད་འདྲ་བོ་ཞིག་ཏུ་འགྱུར་ཅིང་། ཡོད་ཚད་དེ་ལྟར་ཆ་མེད་རྒྱུས་མེད་ཡིན་པའི་ཚོར་སྣང་ཞིག་ཀྱང་བྱུང་། ཁོ་དེ་ལྟར་གཤོག་སྒྲ་དང་བཅས་ལོ་མ་སྐམ་པོ་དེ་དག་གི་ཐོག་ཏུ་སྤོ་བཞིན་གྲོང་ཚོའི་སྲང་མདོ་ནས་ཡར་ཡོང་དུས། དེ་གར་ཉི་མ་ལྡེ་བཞིན་ཡོད་པའི་བགྲེས་སོང་དེ་ཚོ་དང་། མཐའ་འཁོར་དུ་རྩེད་འཇོར་རོལ་བའི་ཕྲུ་གུ་ཚོས་ངོ་ཤེས་མ་སོང་། སྐྲ་ལོ་རིང་ཚད་ལ་བལྟས་ན་རྒྱ་མོ་ཞིག་མིན་ནམ། ཨ་མ་རི་མོས་དེ་ལྟར་མ་ཎི་སྐོར་མཚམས་བཞག་ནས། ལག་པ་ཐོད་པར་བཞག་སྟེ་ནུབ་ཁའི་ཉི་འོད་སྒྲིབ་བཞིན་དབྱངས་ལ་བཀུག་པ་ལྟར་བཤད། ཁ་སྤུ་ཡོད་པས་རྒྱ་མོ་ཞིག་ཡིན་གྱི་མ་རེད། གམ་གྱི་བགྲེས་སོང་དེས་དེ་ལྟར་བཤད། ཁོ་བོ་དེ་ལྟར་ཕྲུ་གུ་ཁ་ཤས་ཀྱིས་འུར་ལོང་ལོང་གིས་བསྐོར་ནས་ཡར་བསྐྱོད། ཁོ་ཚོས་ཁོར་ལག་བརྡ་སྟོན་བཞིན། ཀ་ར་སྟེར་རོགས་ཟེར། ཁོས་ཁུག་མའི་ནང་ནས་ཀ་ར་སྤར་མོ་གང་བཏོན་ཡོང་ནས་ཕྲུ་གུ་དེ་ཚོར་སྤྲད་ཅིང་། འཛུམ་སྟོན་པ་ལས་ཚིག་གཅིག་ཀྱང་ངག་ནས་མ་ཐོན། ཁོས་ཕྲུ་གུ་དེ་དག་མི་ཚང་སུ་ཚང་གི་ཡིན་པ་ངེས་མི་སྲིད། དེ་ལྟར་ཡར་སྐྱོད་སྐབས་ཁོ་གསལ་སྒྲོན་གྱི་ལག་ཏུ་སྣུམ་ཟས་ཤིག་བཟུང་ནས་ཡོང་བ་དང་འཕྲད། ལོ་12ཀྱི་རྗེས་ནས་དང་ཐོག་མར་ནང་གྲོང་ཚོའི་བཞི་མདོ་ནས་ཁ་གྱེས་པའི་ན་ཆུང་དེ་གཉིས་སླར་ཡང་འཕྲད་བྱུང་། ལོ་དེར། གསལ་སྒྲོན་གྱིས་ཆུ་ཟོ་རྒྱབ་ཏུ་ཁུར་ཏེ། ཁྱོད་ཀྱིས་སང་ཉིན་ཉིན་གུང་ཚེར་ཕུང་ཁུག་ནས་ང་ལ་སྒུག་སྡོད་དང་། ང་ལ་སྐད་ཆ་ཞིག་བཤད་རྒྱུ་ཡོད་ཟེར། ཉིན་དེར་ཁོས་གསལ་སྒྲོན་ཕར་བསྐྱོད་པའི་རྒྱབ་གཟུགས་ལ་མིག་སྐྱེལ་བྱེད་སྐབས། ཆུ་ཡི་ཟེགས་མ་མང་བོ་ཞིག་ཁོ་མོའི་སོ་ཁ་ནས་འཕྱོ་སྟེ་ས་རུ་ཟགས་ཡོང་བ་མཐོང་། དེ་ནི་ཆེས་མཐའ་མཇུག་གི་ལམ་འཕྲད་ཅིག་སྟེ། དེ་ནས་བཟུང་ད་ལྟའི་བར་དུ་ཁོ་གཉིས་འཕྲད་རྒྱུ་མ་བྱུང་། ལོ་12འགོར་སོང་། གསལ་སྒྲོན། གསལ་སྒྲོན། ཁོས་དེ་ལྟར་བོས། དེ་ལྟར་འབོད་དུས་ཁོའི་མཐའ་འཁོར་ན་ཨུན་ཆི་ཆི་བྱེད་པའི་ཕྲུ་གུ་དེ་ཚོ་ཡང་དལ་ཅིག་གིས་འགྱུར་སོང་། ཁྱོད་སླེབས་བྱུང་ངམ། གསལ་སྒྲོན་གྱིས་དེ་ལྟར་བཤད་པ་དང་། གོམ་མཚམས་མི་འཇོག་པར་མུ་མཐུད་དུ་མདུན་དུ་བསྐྱོད། ཚུལ་དེ་ནི། སྔོན་ཆད་ཁོ་རང་སློབ་གྲྭ་ནས་ཕྱིར་མར་ནང་གྲོང་ཚོ་ལོག་དུས། ཁོ་མོར་འཕྲད་པའི་སྐབས་ཀྱི་ངང་ཚུལ་དང་མཚུངས། དེ་དུས་ཀྱང་ཁོ་མོས་ཁོ་འདི་ལྟར་འདྲི། དེ་དུས་ཁོ་གཉིས་ཐང་ཉལ་བྱས་མྱོང་མེད། ཁོ་ཁོ་མོའི་ཕྱི་རུ་འབྲངས་ནས། ལྕང་ར་སྐྱ་བོའི་བར་གྱི་སྲང་ལམ་དེ་ནས་བསྐྱོད། ཁོས་གསལ་སྒྲོན་གྱི་ཕྲག་པ་ལྷེམ་ཙམ་ལྷེམ་ཙམ་བྱེད་བཞིན་ངུ་ཤུམ་བྱེད་པ་ཐོས་ཤིང་། མགོ་རིལ་གྱི་སྣེ་མོས་མིག་ཆུ་འབྱིན་བཞིན་པ་མཐོང་། གསལ་སྒྲོན། ཁོས་ཐེངས་གཉིས་པར་དེ་ལྟར་འབོད་སྐབས། རང་གི་སྐད་ལ་ངུ་ངག་འདྲེས་ཡོད་པ་ཐོས། གསལ་སྒྲོན་ཁ་ཕྱིར་མི་འཁོར་བར་དེ་ལྟར་བསྐྱོད། སྣང་བ་ཞིག་ལ་དུས་ཚོད་ཀྱི་འཁོར་ལོ་ཕྱིར་འཁོར་ནས། ཁོ་གཉིས་མཛའ་འབྲེལ་འབྱུང་བའི་དབྱར་ལྗོངས་དེར་ལྡོག་པ་དང་མཚུངས། དེ་དུས་ཁོ་གཉིས་ཀྱི་བརྩེ་དུང་གི་དར་ལྕོག་མུ་ཁའི་རླུང་ཁ་ན་ལྷབ་ལྷུབ་བསྐྱོད། ནམ་རྒྱུན་གྲོང་ཚོའི་ནང་ནས་ལམ་འཕྲད་བྱུང་ཚེ། ཁོ་གཉིས་ལ་འདི་ལྟར་སྔ་རྗེས་སུ་བསྐྱོད། གྲོང་ཚོའི་མི་མང་གི་མཐོང་ས་ནས་ཁོ་གཉིས་ཡིན་མདོག་མི་བྱེད། ཁོ་དེ་ལྟར་ཁོ་མོའི་ཕྱི་རྗེས་སུ་འབྲངས་ནས་བསྐྱོད་པ་ན། ཡུད་ཙམ་གྱི་རིང་ལ་རང་གི་ལྟེ་ཁྲག་འཕོ་སའི་གཞིས་ཁྱིམ་དེའི་སྒོ་ཁར་སླེབས། གཞིས་ཀའི་གྱང་ཟུར་གྱི་དར་ལྕོག་དེ་རླུང་གིས་ལྷབ་ལྷུབ་ཏུ་སྐྱོད་བཞིན་འདུག། ཨ་མ་ཐར་མོ་སྒོ་ནང་ནས་མར་ཐོན་ཡོང་བ་དང་། མཆུ་ནག་པོ་དེ་ཡིས་ལྕགས་ཐག་སང་སང་དུ་ཟུག་འཐེན་བྱས་ཏེ་ཁོའི་ཕྱོགས་སུ་ཨབ་བྱུང་། དེ་ནས། ཉིན་མཚན་ཀུན་ཏུ་རང་གི་བུ་ཆུང་དྲན་བཞིན་པའི་ཨ་མ་ཐར་མོས་གསལ་སྒྲོན་གྱི་རྗེས་སུ་རང་གི་བུ་དེ་དེ་ལྟར་སླེབས་ཡོང་བ་མཐོང་། ཁོ་སླེབས་བྱུང་། གསལ་སྒྲོན་གྱིས་དེ་ལྟར་བཤད་པ་དང་། ཀོ་རེ་སྣུམ་བསྲེག་བྱེད་པར་སྣུམ་མི་འདང་ན་ངས་ཏོག་ཙམ་ཁུར་ཡོང་ཡོད་ཅེས་བཤད། ཉིན་དེར་ཁོ་དེ་ལྟར་མར་ནང་གྲོང་ཚོར་ལོག་ཡོང་དུས། ཁོའི་ཕ་སྙན་གྲགས་ཀྱིས་གཞི་ནས་མི་ལྕོགས་པར་འགྱུར། ནང་མི་ཚོས་ཁོ་རེམ་རེམ་རེམ་ཟེར་བ་དང་། སུ་ཞིག་གིས་འཐེན་པ་མི་ཤེས་པར་ཁོ་དེ་མ་ཐག་ཉལ་སར་ལོང་བའི་ཕ་རྒན་གྱི་གམ་དུ་ཁྲིད་སོང་། ཨ་ཕ། ཁོས་དེ་ལྟར་ངུ་ངག་གི་པུས་བཙུགས་སུ་ཕ་རྒན་གྱི་ཉལ་སའི་འགྲམ་དུ་བཅར་བ་ན། དང་ཐོག་ཁོའི་མཐོང་ལམ་དུ་རྒྱ་རུ་སྨུག་པོ་བཞིན་བརྟན་པའི་མི་དེ། ད་ལྟ་ཉམ་ཐག་ཏུ་འགྱུར་ནས་མིག་ཀྱང་འབྱེད་མི་ཐུབ་པའི་ཚད་དུ་ལྷུང་འདུག། ཨ་ཕ། ང་ཡིན། ང་ཕྱིར་སླེབས་ཡོང་ཡོད། ཁོས་དེ་ལྟར་རང་གི་ཕ་རྒན་གྱི་ལག་པར་འཐམས་ནས་དགོད་ཙམ་བྱས། མལ་སའི་ནང་ནས། ཁོའི་ཕ་རྒན་སྙན་གྲགས་ཀྱིས་ག་ལེར་མིག་ཟུང་ལ་སྲུབས་ཀ་ཞིག་བྱས་ནས་ཁོར་བལྟས་བྱུང་བ་དང་། ལག་པས་ཀྱང་ཁོའི་ལག་པ་འཇུ་ཙམ་བྱས་སོང་། ཡིན་ན་ཡང་ལག་པར་སྔོན་ཆད་ལྟར་རྩལ་ཤུགས་ཅི་ཡང་མི་འདུག། ཕ་སྙན་གྲགས་ཀྱིས་སྐད་ཆ་ཡང་བཤད་མི་ཐུབ། ནུབ་ཁའི་ཉི་འོད་སེར་བོ་ཞིག་ཁོ་ཚང་གི་ཐབ་ཚང་གི་སྒེའུ་ཁུང་བརྒྱུད་ནས་ཕ་རྒན་གྱི་སྔས་མགོར་འཕྲོས་དུས། སེར་ལམ་ལམ་བྱེད་པའི་འོད་ཟེར་དེའི་མིང་ལ་མར་ནང་གྲོང་ཚོའི་མི་རྣམས་ཀྱིས་ཚེ་ཕྱི་མའི་ཉི་མ་ཟེར། ཚེ་ཕྱི་མའི་ཉི་མ་དེ་ལྟར་ཁོའི་ཕ་རྒན་གྱི་སྔས་མགོར་འཕྲོས་འདུག། ཉི་འོད་སེར་བོ་དེའི་འོག་ནས་ཁོས་རང་གི་ཕ་རྒན་གྱི་གདོང་དུ་འཛུམ་མདངས་ཤིག་མངོན་ཆུང་གིས་རྒྱས་ཡོང་བ་མཐོང་། ཁོར་མིག་ཆུ་འགོག་མེད་དུ་བཞུར་ཡོང་། ཨ་ཕ། ཁོས་དེ་ལྟར་འབོད་དུས་ཕ་རྒན་སྙན་གྲགས་ཀྱི་མིག་ཟུང་རིམ་གྱིས་ཟུམ་པར་གྱུར་བ་དང་། ཁོའི་ལག་པར་འཆང་བའི་ལག་པ་དེ་ཡང་ལྷོད་སོང་། ཁོ་ངུ་སྐད་ཤོར་སོང་། ཁོས་རང་གི་ཕ་རྒན་གྱི་བེམ་པོ་ཡང་ཡང་སྒུལ་ནས། ཨ་ཕ། ཨ་ཕ། ཞེས་བོས། ཡིན་ན་ཡང་། ཆུང་དུས་སུ་ཁོའི་མདུན་ནས་རླུང་འགོག་པའི་ཕ་རྒན་དེ། ཁོར་ཨ་མའི་བུ་སྙིང་དགོས་སྙིང་རུས་པ་དགོས་ཟེར་མཁན་གྱི་ཕ་རྒན་དེ་དེ་ལྟར་ཁོའི་འཇིག་རྟེན་ནས་ཡལ་སོང་། ཁོ་དེ་ལྟར་ངུ་དུས་ལག་པ་ཆུང་ཆུང་ཞིག་གིས་ཁོའི་ལག་ཟུང་ནས་འཇུས་བྱུང་། དེ་ནི་དེ་ལྟར་སེམས་ཆུང་གིས་འཇུས་བྱུང་ཡང་། ག་ལེར་དམ་པོར་འཆང་བྱུང་། ཁོས་མིག་ཆུ་འབྱིན་བཞིན་ཕར་ལྟ་དུས། ངུར་སྨྲིག་གི་གཟན་གོས་འོག་ཏུ། སྟོད་འགག་སེར་བོ་མནབས་པའི། མར་ནང་སྤྲུལ་བའི་སྐྱབས་མགོན་རིན་པོ་ཆེ། ཕ་རྒན་གྱི་སྔས་འགྲམ་དུ་བརྟན་པོར་བཞུགས་ནས། ལྷོད་ཉམས་ཀྱིས་ཁོར་གཟིགས་ཡོད་པ་མཐོང་། ལོ་འདིར། ཁོ་ཕོ་ལོ་30་ར་སོན་ཡོད། སྤྱི་ལོ་2013་ལོའི་ཟླ་11་པའི་ཚེས་5་ཉིན། ཉི་ཧོང་གི་རྒྱལ་ས་རྙིང་བ་ཁོ་ཏོ་ནས་རྫོགས་པར་བྲིས་སོ།